དམ་བཅའ་ལྷག་བཅས། ད་དམ་བཅའ་ལྷག་བཅས་ཟེར་ཡ་ཨ་ལས་སྔོན་ལ་ཡ། དམ་བཅའ་ལྷག་བཅས་བྱས་བྱས། ག་འདྲས་ཞིག་ཟེར་དགོས་ཟེར་ན་དམ་བཅའ། ད་དམ་བཅའ་ཟེར་ཡ་དེ། སྤྱིར་བཏང་ང་རང་ཚོ་དམ་བཅའ་བ་ཟེར་ཏེ་ཁས་ལེན་བྱས་པ་ཟེར་ཡ་ཅིག་གོ་དགོས་རེད་པ། ཁས་ལེན་བྱས་པ་ཟེར་ཡ་ཅིག་སྒྲ་དོག་པའི་དབང་དུ་བྱས་པས་ན་ཁས་ལེན་བྱས་པ་ཟེར་ཡ་ཅིག་ཙམ་རེ་གོ་འགྲོ་དགོས་རེད་པ། སྒྲ་ཡངས་པའི་དབང་དུ་བྱས་པས་ན་མར་ངག་ནས་བརྗོད་པ་ཙམ་གྱིས་དམ་བཅའ་བ་རེད་ཅེས། སྐད་ཆ་གང་བཤད་པ་དེ་ལ་དམ་བཅའ་བ། རང་གི་བསམ་ཚུལ་དེ་ག་རེ་ཡིན་མར་ཁ་ནས་མར་ཐོན་པ་ཙམ་ལ་དམ་བཅའ་བ་ཟེར་གྱི་རེད། འོ་བྱུང་བ། མར་སོ་སོའི་བསམ་ཚུལ་ཡིན་ནའི་རེད། ག་རེ་ཡིན་ནའི་མར་ཁ་ནས་མར་ཚིག་ཐོན་པ་ཙམ་གྱིས་དམ་བཅའ་བ་ཟེར་ཡ་ཆགས་རེད། བྱས་ཙང་ད་ལྟ་དེ་དམ་བཅའ་ཟེར་དུས་རང་གིས་མར་གང་བཤད་རྒྱུ་གི་ནང་དོན་དེ། དེ་ལ་ཡང་ཨ་ནི་དམ་བཅའ་ཟེར་གོ་བྱས། ལྷག་བཅས་ཟེར་ཡ་གང་རང་གིས་གང་བཤད་རྒྱུ་གི་ནང་དོན་དེ་ཨ་ནི་དམ་བཅའ་བྱས། ནང་དོན་དེ་ཕ་གིའི་གང་ཟེར་དགོས་རེད། གསལ་ཁ་གཏོད་ཡ་ཟེར་ནས་མི་འདུག་རང་གིས་བཤད་ཡ་གི་སྐད་ཆ་ག་རེ་ཡིན་ནའི་འདི་ཕར་ཅིག་སྒྲུབ་བྱེད་ཟེར་ནས་མི་འདུག་གསལ་བྱེད་ཟེར་ནས་མི་འདུག་འདི་ཕ་གིའི་གང་ཟེར་དགོས་རེད། གསལ་ཁ་གཏོད་ཡ་ཟེར་ནས་མི་འདུག་འདིའི་ཆེད་དུ་ཡ་ཨ་ནི་རང་གི་བརྗོད་བྱ་སྐད་ཆ་བཤད་རྒྱུ་ལྷག་མ་ཡར་འདྲེན་པ་དེ། རང་གིས་ག་རེ་བཤད་དགོས་ནས་དེ་ལ་ཡ་རྒྱུ་མཚན་དང་། ཡང་ན་རྒྱུ་མཚན་མེད་ན་ཨ་ནི་ཁ་གྲངས་ཀྱི་ཐོག་ནས་སོ་སོས་བཤད་ཡ་དེ་ནང་དོན་དེ་སྒྲུབ་ཡ་ཅིག་དང་། ཡང་མེད་ན་རང་གིས་བཤད་ཡ་གི་ནང་དོན་དེ་ཕ་གིའི་ཅིག་ད་ཚིག་གི་འགྲེལ་བཤད་ཀྱི་ཐོག་ནས་ཕར་སྒྲུབ་ཡ་སྐད་ཆ་བཤད་དེ། ད་དཔེར་ན་ཆ་བཞག་འདུག་སེ་བྱས་པས་ན་གོ་བརྡ་འཕྲོད་ཨེ་ཡོང་མི་ཡོང་རེད་ཀྱི་རེད། ད་དཔེར་ན་ཆ་བཞག་པ་ན་དེ་ལ་ཡ་ཨ་ལས་སྔོན་ལ་ཡ་ནང་གསེས་ཀྱི་དབྱེ་སྒོ་ཅིག་ཞུས་བྱས་ན་ཨ་ནི་གསལ་པོ་ཆགས་འགྲོ་གི་རེད། ད་དམ་བཅའ་ལྷག་བཅས་ལ་ཡ་ཨ་ནི་ནང་གསེས་ཀྱི་དབྱེ་བ་དང་མ་སོགས་ག་རེ་ཆགས་ཡོད་རེད་ཟེར་ན། དམ་བཅའ་ལྷག་བཅས་ལ་ཡ་ག་རེ་ཡོད་རེད་ཟེར་ན། ད་གང་ཟེར་དགོས་རེད། ད་རྗེས་འགྲོ་ཅིག་འདུག་ཨ། གཏན་ཚིགས་འདྲེན་པ་ཟེར་ཡ་གཅིག་བྱས། དེ་ནས་དབྱེ་བ་འདྲེན་པ་ཟེར་ཡ། དབྱེ་བ་འདྲེན་པ་ཟེར་ཡ། དེ་ནས་ངེས་ཚིག་འདྲེན་པ་ཟེར་ཡ་གཅིག་དེ་ནས་རྒྱས་བཤད་འདྲེན་པ་ཟེར་ཡ་གཅིག་འདུག་བྱས་བྱས་ད་དམ་བཅའ་ལྷག་བཅས་ཟེར་ཡ་ཁོ་རང་ལ་ཡ་ད་ནང་གསེས་ཀྱི་དབྱེ་བ་དང་མ་སོགས་བྱས་པས་ན་ད་འདི་བཞི་དེ་བྱེད་དགོས་རེད། རང་གིས་གང་དམ་བཅའ་རྒྱུ་གི་ནང་དོན་དེ་གསལ་བར་བྱེད་ཡ་ལ་ཡ་གཏན་ཚིགས། གསལ་བར་བྱེད་ཡ་ལ་རང་གི་བརྗོད་བྱའི་དོན་ལྷག་མ་གཏན་ཚིགས་འདྲེན་པ་ལ་ཡ། གཏན་ཚིགས་འདྲེན་པ་ཟེར་གྱི་རེད། རང་གིས་བཤད་རྒྱུའི་སྐད་ཆ་ག་རེ་ཡིན་པ་ཡིན་ནའི་ག་རེ་བཤད་དགོས་ནའི། འདི་སྒྲུབ་ཡ་ཟེར་ནས་མི་འདུག་འདི་གསལ་པོ་བཟོ་ཡ་གི་ཆེད་དུ་སྐད་ཆ་ལྷག་མ་འདི་དབྱེ་བ་ཅིག་བཤད་པའི་ཐོག་ནས་རང་གིས་བཤད་རྒྱུའི་ནང་དོན་དུ་གསལ་པོ་བཟོས་པས་ན་དེ་ལ་ཡ་དབྱེ་བ་འདྲེན་པ་ཟེར་ཡ་ཆགས་རེད། རང་གི་བཤད་བྱའི་ནང་དོན་དེ་ཕ་གིའི་ཁ་གསལ་ཡ་དེ་མ་སོགས་སྒྲུབ་བྱེད་དེ་མ་སོགས་གསལ་པོ་བཟོ་ཡ་ལ་ཡ་ཨ་ནི་པའི་ཚིག་འགྲེལ་བཤད་བརྒྱབ་པའི་ཐོག་ནས་ཕ་གིའི་གསལ་བཤད་བྱས་ཡོང་དུས་སྒོ་ནས་ངེས་ཚིག་འདྲེན་པ་ཟེར་ཡ་ཆགས། རང་གི་བཤད་ཡ་གི་ནང་དོན་དེ་ཨ་ནི་པའི་ཅིག་གི་གསལ་ཁ་གཏོད་ཡ་ལ་ཡ་ཨ་ནི་ནང་དོན་རྒྱས་པོ་ཅིག་བཤད་པའི་ཐོག་ནས་གསལ་པོ་བཟོས་པ་ཅིག་ལ་ཡ་ད་རྒྱས་བཤད་འདྲེན་པ་ཟེར་ཡ་ཆགས་པ་རེད། ད་རྒྱས་བཤད་འདྲེན་པ་ཟེར་ཡ། བྱས་ཙང་ད་གཏན་ཚིགས་འདྲེན་པ། དབྱེ་བ་འདྲེན་པ། ངེས་ཚིག་འདྲེན་པ། རྒྱས་བཤད་འདྲེན་པ་ཟེར་བྱས། ད་ལྷག་བཅས་ལ་ཡ་རིགས། ལྷག་བཅས་ལ་ཡ་རིགས། དམ་བཅའ་ལྷག་བཅས་ལ་ཡ་རིགས་གང་ཟེར་དགོས་རེད། རིགས་བཞི་ཡོད་པ་བྱས། རིགས་བཞི་ཡོད་པ་བྱས། ད་ད་ལྟ་གཏན་ཚིགས་འདྲེན་པ་ཟེར་ཡ་ཅིག་ད་གང་དེ་ཚོ་ཚང་མ་ལ་ད་ཏེ་དེ་གསུམ་ལྷག་བཅས་ཀྱི་བྱེད་ལས་སྐོར་བཤད་དེ་གོ་རེད། ད་དམ་བཅའ་ལྷག་བཅས། དམ་བཅའ་ལྷག་བཅས་ལ་ཡ་ད་ནང་གསེས་ཀྱི་གཏན་ཚིགས་འདྲེན་པ་ཟེར་ཡ་ཅིག་དང་། དབྱེ་བ་འདྲེན་པ་ཟེར་ཡ་ཅིག་དང་། ཨ་ནི་གང་ཟེར་དགོས་རེད། ངེས་ཚིག་འདྲེན་པ་ཟེར་ཡ་ཅིག་དང་། རྒྱས་བཤད་འདྲེན་པ་ཟེར་ཡ་ཅིག་ད་རིགས་གཅིག་ཨ་ནི་རྒྱས་བཤད་འདྲེན་པ་ཞེས་ཟུར་དུ་གསུངས་གནང་གི་མ་རེད། རྒྱས་བཤད་འདྲེན་ལུགས་རྣམ་གཞག་གལ་གལ་མི་འདུག་དེ་ད་གས་མ་བསྡུས་པ་གལ་མི་འདུག་གཏན་ཚིགས་འདྲེན་པ་ཟེར་ཡ་ཅིག་དང་། དབྱེ་བ་འདྲེན་པ་ཟེར། ངེས་ཚིག་འདྲེན་པ་ཟེར་ཡ་ད་གས་མ་བསྡུས་པ་གལ་མི་འདུག་ཟེར། མཁས་པ་རིགས་གཅིག་རྒྱས་བཤད་འདྲེན་པ་ཟེར་ཟུར་དུ་གསུངས་གནང་གི་མ་རེད། ཡིན་ནའི་ད་ཁོ་ཡོད་པ་ཡིན་ནའི་ཁོང་ཅིག་གང་དགེ་དགེ་དང་གང་སྤུས་དག་དག་ཆགས་པ་རེད་བ། ད་ག་རེ་གསུངས་པ་རེད་ཟེར་ན། གཏན་ཚིགས་འདྲེན་པ་ཟེར། ད་གཏན་ཚིགས་ཟེར་དུས་སྒོ་ནས། གཏན་ཚིགས་ཟེར་དུས་ཁྱེད་རང་ཚོ་ཚིག་ཐོག་ནས་གསལ་པོར་ཆགས་ཀྱི་མི་འདུག་ན། ཨ་ནི་གཏན་ཚིགས་ཟེར་དུས་གང་ལྟར་ད་དེ་འདྲའི་ཅིག་ལ་གོ་དགོས་རེད། རྒྱུ་མཚན་ཟེར་ཡ་ཅིག་ལ་གོ་རྒྱུ་རེད། རྒྱུ་མཚན་ཟེར་ཡ་ཅིག་རྒྱུ་མཚན་ཟེར་ནའི་རེད། གཏན་ཚིགས་ཟེར་ནའི་རེད། རྟགས་ཟེར་ནའི་རེད། རིགས་པ་ཟེར་ནའི་རེད། ཚད་མ་ཟེར་ནའི་རེད། དེ་ཚོ་གང་དོན་གཅིག་མིང་གི་རྣམ་གྲངས་སོར་ཅིག་རེད་ད། ཚིག་ནུས་པ་མཚུངས་པ་རེད་ཅིག་རེད། དེ་ངས་རྒྱུ་མཚན་ཅིག་བྲིས་སོང་ཨ། ད་གཏན་ཚིགས་དེ་ཡོད་པ་བྱས། ཨ་ནི་གཏན་ཚིགས་ཅིག་བྲིས་ག་བྱེད་གོ། གཏན་ཚིགས་བྱས་བྱས་ད་གང་ལྟར་གཅིག་པ་རེད། དེ་ནས་རྟགས་ཟེར་ཡ་ཞིག་རེད་བ། ད་ནང་བཞིན་ཚད་མ་ཟེར་ཡ་ཅིག་ཨ་ནི་རིགས་པ་ཟེར་ནས་རེད། འོ་ཡ། ད་འདི་ལ་སྒྲུབ་བྱེད་ཟེར་ནས་རེད། གོ་བྱེད་ཟེར་ནས་རེད། ཤེས་བྱེད་ཟེར་ནས་རེད། དོན་དག་གང་ལྟར་གཅིག་པ་རེད་ད། དོན་དག་གཅིག་པ་རེད་ད། དོན་དག་གང་ལྟར་གཅིག་པ་རེད། རྒྱུ་མཚན་དང་གཏན་ཚིགས་དང་རྟགས་དང་ཚད་མ་དང་རིགས་པ་དང་སྒྲུབ་བྱེད་དང་གོ་བྱེད་དང་ཤེས་བྱེད་ཟེར་ཡ་དང་དོན་དག་ཕལ་ཆེར་ཕལ་ཆེར་གཅིག་མཚུངས་རེད་ཅེས་རེད། དེས་ན་ད་དེ་ཚོ་གསུམ་ཕལ་ཆེར་ཁོ་རང་ཏོག་ཙམ་ནུས་པ་དེ་དང་མ་མཚུངས་ནས་གང་ལྟར་གཅིག་གྱུར་འགྲོ་ཐུབ་ཀྱི་རེད། ད་དཔེར་ན་ཆ་བཞག་པ་ཡིན་ན། འདི་རེད་པ། ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། ད་ང་རང་ཚོ་འདི་མང་ཆེ། ད་ལྟ་བ་ག་རེ་ཟེར་ནང་དོན་རིག་པའི་གཞུང་ལུགས་ལ་ཡ་ཨ་ནི་ཐོས་བསམ་གནང་མཁན་ཡིན་པས་ན། ད་གཏན་ཚིགས་དྲན་པའི་གི་དཔེ་བརྗོད་ལ་ད་རྫོགས་ཡ་ཁྱོན་ནས་ཡོད་མ་རེད། གཏན་ཚིགས་དྲན་པ་ཟེར་ཡ་དེ། རྟགས་སྦྱོར་རིགས་པའི་རྣམ་གཞག་སྦྱོར་བ། རྟགས་ཆོས་དོན་གསུམ་ཚང་བའི་གི་སྦྱོར་བ། ཡོད་ཚད་ཚང་མ་ལོ་ད་གཏན་ཚིགས་རིག་པ་ཟེར་ཡ་ཅིག་དཔེ་བརྗོད་ཆགས་པ་རེད། བོད་ཀྱི་རྟགས་ཆོས་དོན་གསུམ་ཚང་བའི་གི་སྦྱོར་བ་ཅིག་མ་དགོས་ན་མ་གཏོགས་ཅིག་ལྷག་བཅས་ཕྲད་ཅིག་བེད་སྤྱོད་གཏང་གི་རེད་དམ་མ་རེད། རེད་བ། ལྷག་བཅས་ཕྲད་ཅིག་བེད་སྤྱོད་གཏང་གི་རེད། སྒྲ་ཆོས་ཅན་མི་རྟག་པ་ཡིན་ཏེ། ཨ་ནི་བྱས་པ་ཡིན་པའི་ཕྱིར་ཟེར་ལྷག་བཅས་ཀྱི་ཕྲད་ཅིག་བེད་སྤྱོད་བཏང་སོང་བ། བྱས་ཙང་གཏན་ཚིགས་དྲན་པའི་གི་དཔེ་བརྗོད་ཡིན་ཕྱིན་ཆད་ལ་ཕ་གིའི་བསྒྲུབ་བྱའི་ཆོས་ལ་ཡ་ཕ་གིའི་ལྷག་བཅས་ཀྱི་ཕྲད་ཅིག་སྦྱར་བྱས་བསྒྲུབ་བྱའི་ཆོས་བསྒྲུབ་བྱ་འདི་ཨ་ནི་སྒྲུབ་བྱེད་ཀྱི་ཨ་ནི་བའི་རིགས་པ་ཅིག་བཀོད་ཡོང་གི་རེད་བ། བྱས་ཙང་རྟགས་སྦྱོར་རིགས་པའི་གི་ཕ་གིའི་རྟགས་ཆོས་དོན་གསུམ་ཚང་བའི་གི་རྟགས་སྦྱོར་རིགས་པ་སྦྱོར་བ་ཚང་མ་ལོ་ད་གཏན་ཚིགས་རིག་པའི་དཔེ་བརྗོད་རེད། བསྟན་བཅོས་རིག་པའི་གཏན་ཚིགས་རིག་པའི་དཔེ་བརྗོད། ད་དེ་ལ་ཡང་ཁྱེད་རང་ཚོ་ཁ་ཤས་ཀྱིས་ཡིན་གཅིག་མིན་གཅིག་རྟགས་ཡང་དག་རེ་ཞིག་དགོས་ཀྱི་མེད་འགྲོ་བསམ། ཕ་གིའི་བློ་ཕུན་སུམ་ཚོགས་པོ་དེ་འདྲ་གནང་དགོས་མ་རེད། རྟགས་ལྟར་སྣང་བཀོད་པ་ཡིན་ནའི་གང་ལྟར་ཁོ་རྒྱུ་མཚན་ཅིག་དྲན་དགོས་རེད། རྒྱུ་མཚན་དེ་ཏག་ཏག་རེད་མ་རེད་གནས་ཚུལ་ལོགས་ཀ་རེད། རྒྱུ་མཚན་ཡང་དག་པ་ཅིག་དང་རྒྱུ་མཚན་ལྟར་སྣང་དེ་འདྲའི་འདྲ་མ་འདྲ་ཡོང་གི་རེད། རྒྱུ་མཚན་རེད་རེད་དེ་རྒྱུ་མཚན་ལྟར་སྣང་རེད། རྒྱུ་མཚན་ཡང་དག་པ་མ་རེད་ཟེར་ཡག་ཅིག་རེད། ཁོ་དྲན་ཡག་དེ་རྒྱུ་མཚན་དྲན་པ་རེད། རྒྱུ་མཚན་ཏག་ཏག་ཅིག་དྲན་མ་ཐུབ་རེད། རྒྱུ་མཚན་གབ་ཅིག་གོ་ལོག་ཅིག་དྲན་མེད་ནས་ཁོ་དྲན་ཡག་དེ་རྒྱུ་མཚན་དྲན་དགོས་རེད་བ། ལྷག་བཅས་ཀྱི་ཕྲད་དེ་གི་དྲན་ཡག་དེ་རྒྱུ་མཚན་གྱིས་དྲན་དགོས་རེད། བྱས་ཙང་ཕ་གིའི་གང་སོགས་རྟགས་ལྟར་སྣང་གི་སྦྱོར་བ་དེ་ཚོ་ཡིན་ནའི་ལས་གང་ལྟར་གཏན་ཚིགས་དྲན་པའི་དཔེ་བརྗོད་ནང་བྲིས་ཡག་རེད། རྟགས་ཡང་དག་གི་སྦྱོར་བ་དེ་ཚོ་ཨ་ཅང་ཅང་རེད་བ། བྱས་ཙང་ནང་དོན་རིག་པའི་གཞུང་ལུགས་ཟེར་མཁན་ཡིན་པས་ན་ད་གཏན་ཚིགས་རིག་པའི་དཔེ་བརྗོད་ལ་ད་ཕ་གིའི་གང་ཟེར་གཏན་ཚིགས་དྲན་པ་ཟེར་ཡག་དེ་ལ་ད་རྫོགས་པ་ཁྱོན་ནས་ཡོད་མ་རེད། ང་རང་ཚོ་གཏན་ཚིགས་དྲན་པའི་ད་རྟགས་རིགས་གཞུང་གཞི་བཟུང་ན་བྱས་པས་ན་ཨ་ནི་བའི་གང་སོགས་རེད། ད་འབྲས་རང་མ་དམིགས་པའི་གི་རྟགས་ཡང་དག་གསུམ་ནང་ནས་ད་ཁོ་གཅིག་རང་བཞིན་རྟགས་ཡང་དག་རེད། མ་དམིགས་པའི་རྟགས་ཡང་དག་རེད། འབྲས་རྟགས་ཡང་དག་ག་རེ་སྦྱོར་བ་ག་རེ་བཀོད་པས་ནས་གང་ལྟར་ཨ་ནི་བའི་ཅིག་བསྒྲུབ་བྱའི་ཆོས་ལ་ཡ་ཨ་ནི་གང་སོགས་རེད། ད་ལྷག་བཅས་ཕྲད་གཅིག་མ་སྦྱར་བ་སྦྱོར་བ་དེ་བཀོད་སྟངས་ཡོད་མ་རེད། ཡོད་མ་རེད་བ། ད་ཐལ་ཟེར་དུས་ཐལ་འགྱུར་ནང་འགྲོ་ཤར་གནས་ཚུལ་ལོགས་ཀ་རེད། དེ་འདི་ནང་འགྲོ་གི་མ་རེད་བ། རྟགས་སྦྱོར་རིགས་པ་ཅིག་ཡིན་གཅིག་མིན་གཅིག་དགོས་ཀྱི་རེད་ད། བྱས་ཙང་ད། སྒྲ་ཆོས་ཅན་མི་རྟག་སྟེ། བྱས་པ་ཡིན་པས་མི་རྟག་པ་ཡིན་ཏེ་བྱས་པ་ཡིན་པས་ཟེར་ཡ་ཅིག་སྒྲ་མི་རྟག་པ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་ཟེར་ཡ་ཚོད་དེ་ལ་ཨ་ནི་ད་རྒྱུ་མཚན་དེ་ཡར་དྲན་དགོས་རེད། འདིའི་ཚོད་དེ་ལ་ལྷག་བཅས་ཀྱི་ཕྲད་རྟགས་འགྲེང་བུ་ཏེ་དེ་བེད་སྤྱོད་བཏང་། སྒྲ་ཆོས་མི་རྟག་པ་ཡིན་ཏེ་ཟེར་རྟགས་འགྲེང་བུ་ཏེ་དེ་གི་འདིའི་རྒྱུ་མཚན་ག་རེ་ཡིན་ཟེར་ན། ཞེས་ལབ་དགོས་རེད། ལྷག་བཅས་ཕྲད་རྟགས་འགྲེང་བུ་ཏེ་དེ་གི་དེའི་རྒྱུ་སྒྲ་མི་རྟག་པ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་ཟེར་ཡ་ཚོད་ལབ་པ་རེད། ད་གཞི་ནས་རྒྱུ་མཚན་ཅིག་བཤད་དགོས་རེད་བ། བྱས་པ་ཡིན་པའི་ཕྱིར་ཟེར་བྱས་དུས་སྒོ་ནས་བྱས་པ་ཡིན་པའི་རྒྱུ་མཚན་ལས་ཨ་ནི་སྒྲ་དེ་མི་རྟག་པ་ཡིན་པའི་ཕ་གིའི་དཔོག་ཐུབ་ཡ་ཅིག་དང་སྒྲུབ་ཐུབ་ཡ་ཅིག་ཆགས་དགོས་རེད་བ། དེ་ཡིན་དུས་ད་ག་ནང་བཞིན་ད་སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་སྒྲ་མི་རྟག་པ་ཡིན་པའི་གི་རྒྱུ་མཚན་ག་རེ། སྒྲ་མི་རྟག་པ་ཡིན་པའི་གཏན་ཚིགས་ག་རེ། ཟེར་གཅིག་པ་རེད་ད། སྒྲ་མི་རྟག་པ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་བྱས་པ་ཡིན་པའི་ཕྱིར། སྒྲ་མི་རྟག་པ་ཡིན་པའི་གཏན་ཚིགས་ག་རེ་ཟེར་ན་བྱས་པ་ཡིན་པའི་ཕྱིར། སྒྲ་མི་རྟག་པ་ཡིན་པའི་རྟགས་ག་རེ་ཟེར་ན་བྱས་པ་ཡིན་པའི་ཕྱིར། སྒྲ་མི་རྟག་པ་ཡིན་པའི་ཚད་མ་ག་རེ་ཟེར་ན་བྱས་པ་ཡིན་པའི་ཕྱིར། སྒྲ་མི་རྟག་པ་ཡིན་པའི་རིགས་པ་ག་རེ་ཟེར་ན་བྱས་པ་ཡིན་པའི་ཕྱིར་ཟེར་ཡ་ཅིག་རེད། སྒྲ་མི་རྟག་པ་ཡིན་པའི་སྒྲུབ་བྱེད་ག་རེ་ཟེར་ན་བྱས་པ་ཡིན་པའི་ཕྱིར། སྒྲ་མི་རྟག་པ་ཡིན་པའི་གོ་བྱེད་ག་རེ་ཟེར་ན་བྱས་པ་ཡིན་པའི་ཕྱིར། སྒྲ་མི་རྟག་པ་ཡིན་པའི་ཤེས་བྱེད་ག་རེ་ཟེར་ན་བྱས་པ་ཡིན་པའི་ཕྱིར་ཟེར་ཡ་ཅིག་རེད་བ། བྱས་ཙང་འདུག་བྱས་བྱས་ད་རྟགས་སྦྱོར་རིགས་པའི་གཞུང་ལུགས་ད་གང་སོགས་རེད། ནང་དོན་རིག་པའི་གཞུང་ལ་ཡང་ཐོས་བསམ་གནང་མཁན་ན་ད་རྫོགས་ཡ་ཁྱོན་ནས་ཡོད་མ་རེད། རྫོགས་ཡ་ཁྱོན་ནས་ཡོད་མ་རེད། རྫོགས་ཡ་ཁྱོན་ནས་ཡོད་མ་རེད། ད་སྐུ་མཉེལ་བྲིས་ཡ་དེ་སུ་ལ་སྐུ་མཉེལ་བྲིས་ཀྱི་རེད་ཟེར་ན་གཏན་ཚིགས་རིག་པ་ཟེར་ཡ་དེ། ཨ་ནི་ད་དུས་རྒྱུན་ནང་དོན་རིག་པའི་གཞུང་ལུགས་ལས་ཕ་གིའི་གོམས་འདྲིས་མེད་མཁན། གོམས་འདྲིས་མེད་མཁན་ད་ཅིག་མང་པོ་ཡོད་རེད། དེ་འདྲའི་ཐོག་ལ་ཡ་ད་གཏན་ཚིགས་རིག་པ་ཟེར་དུས་ཏོག་ཙམ་ཨ་ནི་ག་འདྲས་ཞིག་བཀོད་དགོས་ན། འདི་དཔེ་བརྗོད་ག་འདྲས་བཀོད་དགོས་ན་བསམ་པའི་གི་ཏན་ཏན་ད་སྐུ་མཉེལ་ཞིག་བྲིས་ཀྱི་རེད། དེ་ཁྱེད་རང་ཚོ་སྐུ་མཉེལ་མ་བྲིས་ཡ་དེ་ཡང་ཁྱེད་རང་ཚོ་དགོངས་པ་ག་འདྲས་བཞེས་དགོས་རེད་ཟེར་ན། ད་ཡང་འདི་ཁྱེད་རང་ཚོ་གི་ཕ་གི་ཅིག་གང་ཟེར་དགོས་རེད། ཉེ་བ་ང་རང་ཚོ་གང་ཟེར་དགོས་རེད། བྱེད་སྒྲ་བཤད་པའི་ཁ་ཐུག་ལ་ཡང་། ཨི་ལྡན་རྣམ་དབྱེའི་སྐབས་བྱེད་སྒྲ་བཤད་པའི་ཁ་ཐུག་ལ་ཡང་། བྱེད་སྒྲ་རྒྱུ་མཚན་དོན་བསྟན་པ་ལ་ཡང་འཇུག་པ་ཟེར་ཡག་ཅིག་ཞུས་ཚར་རེད། བྱེད་སྒྲའི་སྐབས་སུ་བྱེད་སྒྲ་རྒྱུ་མཚན་གསལ་བྱེད་ཀྱི་དོན་བསྟན་པ་ལ་ཡང་འཇུག་གི་ཡོད་པ། རྒྱུ་མཚན་གསལ་བྱེད་ཀྱི་དོན་བསྟན་པ་ལ་འཇུག་པ་ཁ་སང་གཅིག་བྲིས་པ། ཨ་ནི། དཔེར་ན་ཆ་བཞག་ན་སྨན། དུས་ཐོག་ད་འདི་སི་ཊེ་ཤན་རེད། ཟས་པས། ནས། སྨན་དུས་ཐོག་ཟས་པས་ནད་དྲག་སྐྱེད་བྱུང་ཟེར་ཡ་དང་། སྨན་དུས་ཐོག་ཏག་ཏག་ཟས་པའི་རྒྱུ་མཚན་ལ་ཡང་བརྟེན་ནས་ང་རའི་ནད་དྲག་སྐྱེད་བྱུང་བ་རེད་ཟེར་ཡ་ཅིག་ཡོད་རེད་བ། ད་དེ་བྱེད་སྒྲ་རྒྱུ་མཚན་དོན་བསྟན་པ་ལ་འཇུག་པ་རེད་བ། རྒྱུ་མཚན་དོན། དཔེ་བརྗོད་ད་ག་རང་། བྱེད་སྒྲ་རྒྱུ་མཚན་དོན་བསྟན་པ་ལ་འཇུག་པའི་དཔེ་བརྗོད་ད་ཁྱེད་རང་ཚོ་ག་ཚོད་ཡིན་ནའི་བྲིས་ཡག་རེད། འདི་བྱེད་སྒྲ་རྒྱུ་མཚན་དོན་བསྟན་པ་ལ་ཡང་འཇུག་པའི་དཔེ་བརྗོད་ང་ཚོ་ཁ་སྐད་ནང་ལ་བྱས་ཙང་ཟེར་ཙང་དེ་རེད་བ། ཙང་དེ་རེད་བ། རྐུ་མ་བརྐུས་ཙང་ག་རེ་བྱས་པ་རེད། སློབ་སྦྱོང་བྱས་ཙང་ག་རེ་བྱུང་བ་རེད། ཁ་ལག་ཟས་ཙང་ག་རེ་བྱུང་བ་རེད། ཡོད་རེད་བ། སྐད་ཆའི་ནང་ཙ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 ང་ཟེར་དེ་ཡ་དེ་ཚོ་གང་ད་བྱེད་སྒྲ་རྒྱུ་མཚན་དོན་བསྟན་པ་ལ་འཇུག་གི་དཔེ་བརྗོད་བཟོས་འགྲོ་གོ། དེ་ལ་ཡ་བྱེད་སྒྲ་རྒྱུ་མཚན་དོན་བསྟན་པ་ལ་དཔེ་བརྗོད། སྨན་དུས་ཐོག་ཟས་ཙང་། ཅེས་ད་དེ་ཁ་སྐད་ནང་དེ་རེད་བ། སྨན་དུས་ཐོག་ཟས་ཙང་ནད་དྲག་སྐྱེད་བྱུང་བ་རེད་ཟེར་ཡ་ཅིག་རེད་བ། ད་དེ་བྱེད་སྒྲའི་ཐོག་ནས་སུམ་ཅུ་པའི་གཞུང་ནང་བྱས་པའི་གཞུང་གཞི་བཟུང་བྱས་པའི་པ་ས་དཔེ་བྱེད་སྒྲ་རྒྱུ་མཚན་དོན་བསྟན་པ་ལ་འཇུག་པའི་དཔེ་ཚུར་ཆགས་འགྲོ་བ་རེད་བ། ང་ཚོའི་སྐད་ཆའི་ནང་ཙང་ཙང་ཙང་ཟེར་དེ་ཡ་དེ་ཚོ་གང་ད་བྱེད་སྒྲ་རྒྱུ་མཚན་དོན་བསྟན་པ་ལ་འཇུག་པའི་དཔེ་བརྗོད་ཆགས། ད་དཔེ་བརྗོད་ད་ག་རང་ཚུར་མགོ་གཞུག་ལོག་བྱས། དེ། ནད་དྲག་སྐྱེད་བྱུང་ཟེར་ཡ་དེ་སྔོན་ལ་ཕར་བྲིས། ནད། གོ་ས། ད་དྲག་ཞེ་ད་ཆོག་མི་འདུག་ནད་དྲག་སྐྱེད་བྱུང་ཟེར་ཡ་ཚུར་སྔོན་ལ་བྲིས་བྱས། དེ་ལ་ལྷག་བཅས་ཕྲད་ཅིག་རྒྱག་ལྷག་བཅས་ཕྲད་ཅིག་རྒྱག་ནད་དྲག་སྐྱེད་བྱུང་སྟེ། སྨན་དུས་ཐོག་ཟས་པས་སོ། སྨན་དུས་ཐོག་སྨན་དུས་ཐོག་ཟས་སོ་ཟེར་ནས་འགྲིག་གི་རེད། ད་དེ་ལྷག་བཅས་ཕྲད་ས་ཏ་བཏགས་སྟ་འགྲེང་བུ་སྟེ་དེ། ད་རྒྱུ་མཚན་དོན་སྟོན་པ་ལ་འཇུག་པ་རེད། ད་གཏན་ཚིགས་རྒྱུ་མཚན་དོན་ལ་ཡང་འཇུག་པ་རེད། རྒྱུ་མཚན་ག་རེ་བྱས་པ་ཟེར་ན་སྨན་དུས་ཐོག་ཟས་པ་རེད། རྒྱུ་མཚན་དེ་སྨན་དུས་ཐོག་ཟས་པ་ལ་བརྟེན་ནས་བྱུང་བ་རེད། འོ་ཡ། ད་དེ་རེད། ད་ག་མཚམས་བཞག་ད་ཁ་སང་ང་རང་ཚོ་དེ་ནས་མར་ལྷག་བཅས་ཞུས་མ་ཚར་བ་བྱས་བྱས་ལྷག་བཅས་ཀྱི་འཕྲོས་ཚར་ཞིག་ལྷག་བསྡད་པ་རེད། ད་ཁ་སང་སྡེ་ཚན་ནང་ད་ལྟ་དེ་ནག་པང་སྒང་ལ་ཡོད་བསྡད་པ་དེ་ཚོ་རེད། གང་ཁྱེད་རང་ཚོ་ཕ་གིའི་ཐུགས་ལ་ངེས་པ་གནང་ཡ་དེ། མཚམས་སྦྱོར་ཟེར་ཡ་ག་སོགས་རེད། ལྷག་བཅས་ཟེར་ཡ་དེ་ལ་རྩ་བའི་དབྱེ་བ་ག་ཚོད་ཡོད་མེད་དེ་ཁ་སང་ཞུས་ཟིན་པ་རེད། དེ་ཚོ་ཐུགས་ལ་ཡང་ངེས་པ་ཞིག་གནང་། ཨ་ནི་མཚམས་སྦྱོར་ལྷག་བཅས་ཟེར་ཡ་ལ་ཡ་ཨ་ནི་ག་རེ་ག་རེ་ཡོད་མེད་ཅིག་ཞུས་ཟིན་པ་རེད། མཚམས་སྦྱོར་ལྷག་བཅས་ལ་ཡ་ཨ་ནི་ཕ་གིའི་མཚམས་སྦྱོར་ལུགས་རྣམ་གཞག་དེ་ཕ་གིའི་བྱ་ཚིག་གཉིས་ཚུར་མཚམས་སྦྱར་བའི་གི་ཐོག་ནས་ཨ་ནི་རང་གི་བསྟན་དོན་ལྷག་མ་ཡོད་པ་ཅིག་གོ་བ་བྱེད་པའི་གི་སྒྲ་ཅིག་ལ་ད་མཚམས་སྦྱོར་ལྷག་བཅས་ཟེར་གི་རེད་ཟེར་ཁ་སང་འདི་ཞུས་ཡོད་རེད་བ། ཨ་ནི་དེ་ལ་ཡ་བྱ་བ་ཅིག་ཅར་དུ་མཚམས་སྦྱོར་བའི་མཚམས་སྦྱོར་ལྷག་བཅས་དང་། བྱ་བ་རིམ་ཅན་དུ་མཚམས་སྦྱོར་བའི་མཚམས་སྦྱོར་ལྷག་བཅས་ཞེས་བྱས། མཚམས་སྦྱོར་ལྷག་བཅས་ལ་གཉིས་ཡོད་ཟེར་ཞུས་ཟིན་པ་རེད། ཞུས་ཟིན་པ་རེད། མཚམས་སྦྱོར་ལྷག་བཅས་སྐོར་དེ་མར་ཞུས་ཟིན་པ་རེད། དེ་ནས་གཉིས་པ་དམ་བཅའ་ལྷག་བཅས་སྐོར་ལ་ཡ་ཁ་སང་མར་ཞུ་བསྡད་ཀྱི་ཡོད་རེད། ད་དམ་བཅའ་ལྷག་བཅས་ལ་ཡ་ཨ་ནི་ནང་གསེས་ཕར་དབྱེ་བ་དང་མ་སོགས་ཁྱད་པར་དང་མ་སོགས་ཕྱེ་བས་ན་ཨ་ནི་གཏན་ཚིགས་འདྲེན་པ་ཟེར་ཡ་ཅིག་དང་། དབྱེ་བ་འདྲེན་པ། ངེས་ཚིག་འདྲེན་པ། ཨ་ནི་རྒྱས་བཤད་འདྲེན་པ་ཞེས་བྱས། དབྱེ་བ་དང་མ་སོགས་ཕྱེ་བས་ན་བཞི་ཙམ་དུ་ཕྱེ་རྒྱུ་ཡོད་རེད། ད་གང་ད་དམ་བཅའ་ལྷག་བཅས་ཞེས་བྱས་ཨ་ནི་ཐ་སྙད་ཁོ་རའི་གི་དོན་དག་ག་འདྲ་ཞིག་ལ་ཟེར་དགོས་རེད་ཟེར་ན། དམ་བཅའ་ཟེར་དུས་མར་སོ་སོ་རང་ཉིད་མར་གང་བཤད་དགོས་ཡ་གི་ནང་དོན་དེ་ལ་ཡ་དམ་བཅའ་ཟེར་ཡ་ཞིག་ཆགས་པ་རེད། མར་ངག་ནས་བརྗོད་པའི་གི་ཚིག་ཅིག་ལ་ཡ་དམ་བཅའ་ཟེར་ཡ་ཆགས། སོ་སོས་གང་ངག་ནས་བརྗོད་པའི་གི་ཚིག་ཡིན་ནའི་རེད། སྐད་ཆ་ཟེར་ནའི་རེད། དེ་འདྲས་ཅིག་ལ་ཡ་ཨ་ནི་དམ་བཅའ་ཟེར་ལབ་བྱས། སོ་སོས་གང་མར་ངག་ནས་བརྗོད་པའི་གི་དམ་བཅའ་དེ་གསལ་བར་བྱེད་ཡ། གསལ་བར་བྱེད་ཡ་ལ་ཡ། ད་གསལ་བར་བྱེད་པ་ཟེར་ན་ག་འདྲས་བྱེད་དགོས་རེད་ཟེར་ན། སོ་སོས་མར་གང་བཤད་ཡ་སྐད་ཆ་དེ་ནང་དོན་དེ་ཨ་ནི་ཕ་གིའི་གསལ་པོ་བཟོ་ཡ། དེ་གང་ཟེར་དགོས་རེད། ཡིན་པ་སྒྲུབ་བྱེད། ཡོད་པའམ་ཨ་ནི་ཡིན་པ་སྒྲུབ་བྱེད་ལ་ཡ་ཨ་ནི་རང་གི་བརྗོད་བྱའི་དོན་ལྷག་མ་འདྲེན་ལུགས་ཁ་ཤས་ཡོད་རེད། འདིའི་ཐོག་ནས་ཨ་ནི་དམ་བཅའ་ལྷག་བཅས་ལ་ཡ་ནང་གསེས་དབྱེ་བ་བཞི་ཆགས་རེད་བ། ད་སོ་སོའི་རང་གིས་གང་དམ་བཅས་པའི་གི་ནང་དོན་འདི་ རྒྱུ་མཚན་ཅིག་བཤད་པའི་ཐོག་ནས་ཨ་ནི་ཚུར་གསལ་པོ་བཟོས་པའི་ཆེད་ལ་ཡ་གཏན་ཚིགས་འདྲེན་པ་ཟེར་གྱི་ཡོད་རེད། གཏན་ཚིགས་འདྲེན་པ་ཟེར་དེ་རེད། དེ་ནས་དབྱེ་བ་འདྲེན་པ་ཟེར་དུས་རང་གི་གང་དམ་བཅས་པའི་གི་ནང་དོན་འདི་ཁ་གྲངས་ཅིག་བཤད་པའི་གི་ཐོག་ནས། དབྱེ་བ་དང་རྣམ་གཞག་ཁ་གྲངས་ཅིག་བཤད་པའི་གི་ཐོག་ནས་རང་གི་བཤད་བྱའི་ནང་དོན་འདི་གསལ་བར་བྱེད་པ། སྒྲུབ་པར་བྱེད་པ། གོ་བར་བྱེད་པ་ལ་སོང་ཙང་དེ་ལ་ཡ་དབྱེ་བ་འདྲེན་པ་ཟེར་བྱེད་ལ་གོ་བ་རེད་ད། དབྱེ་བ་ཟེར་ཡ་དེ་ཁ་གྲངས་སོགས་བྱས་ནས་རྣམ་གྲངས་དང་ཁ་གྲངས་ཟེར་ཡ་ཅིག་ལ་ཡ་གོ་དགོས་པ་རེད། དེ་ནས་ངེས་ཚིག་འདྲེན་པ་ཟེར་ཡོང་དུས་ག་འདྲ་ཆགས་པ་རེད་ཟེར་ན། ད་ངེས་ཚིག་ཟེར་ནས་ད་མ་ཚང་མ་སོ་སོ་སྡེ་ཚན་སྡེ་ཚན་མ་རིམ་པས་མ་ཞུ་གི་རེད། ད་ངེས་ཚིག་འདྲེན་པ་ཟེར་དུས་སྒོ་ནས་རང་གི་གང་དམ་བཅས་པའི་གི་ནང་དོན་དེ། ཨ་ནི་འགྲེལ་བཤད་ཀྱི་ཐོག་ནས། ཚིག་གི་འགྲེལ་བཤད་ཀྱི་ཐོག་ནས་ཨ་ནི་གོ་བར་བྱེད་པ། གསལ་བར་བྱེད་པ། སྒྲུབ་པར་བྱེད་པ། དེ་འདྲའི་ཆེད་ལ་ཡ་ད་ངེས་ཚིག་འདྲེན་པ་ཟེར་གྱི་རེད་ད། ད་དམ་བཅའ་དེ་རང་གི་བཤད་བྱའི་ནང་དོན་དེ་བྱས། བཤད་བྱའི་ག་ཚོད་བརྗོད་བྱ་ག་རེ་ཡིན་ནའི་འདི་རེད། འདི་ལ་ཡ་དམ་བཅའ་ཟེར་བྱས། འདི་གསལ་བར་བྱེད་ཡ། གསལ་བར་བྱེད་ཡ་ལ་ཚིག་གི་འགྲེལ་བཤད་བརྒྱབ་པའི་གི་ཐོག་ནས་ཨ་ལས་བསམ་བསམ་གྱི་ཕ་གིའི་ཕ་རོལ་བློ་ངོ་ལ་ཡ་ཆགས་ཐུབ་པ་ཅིག་བཟོས་ཡོང་དུས་སྒོ་ནས་ངེས་ཚིག་འདྲེན་པ་བྱས། ཚིག་གི་འགྲེལ་བཤད་བརྒྱབ་པའི་གི་ཐོག་ནས་རང་གི་ཕ་གིའི་དམ་བཅའ་དེ་ཨ་ནི་ཕ་གིའི་བློ་ངོ་ལ་ཡ་ཆགས་ཐུབ་པ་ཅིག་ཆགས་ཡོང་དགོས་ཙང་ངེས་ཚིག་འདྲེན་པ་བྱས། ད་དེ་ནས་དམ་བཅའ་ལྷག་བཅས་ཡིན་པ་གང་ཞིག་ལ་རྒྱས་བཤད་འདྲེན་པ་ཟེར། རང་གི་གང་དམ་བཅས་པའི་གི་ནང་དོན་དེ་ཨ་ནི་གསལ་པོ་བཟོ་ཡ་ལ་ཡ། གསལ་ཁ་གཏོད་ཡ་ལ་ཨ་ནི་ནང་དོན་རྒྱས་བཤད་བྱེད་པའི་གི་ཐོག་ནས་རང་གི་བཤད་བྱའི་ནང་དོན་དེ་གསལ་བར་བྱེད་པ་ལ་རྒྱས་བཤད་འདྲེན་པ་ཞེས་བྱས་ད་འདུག་སེ་ཆགས་པ་རེད། མཁྱེན་བྱུང་ཨ། ད་དེ་ནས་ཁ་སང་དམ་བཅའ་ལྷག་བཅས་ལ་ཡང་ནང་གསེས་དབྱེ་བ་བཞི་ཡོད་པའི་ནང་ནས་གཏན་ཚིགས་འདྲེན་པ་ཟེར་ཡ་ནི་མར་ཞུས་ཟིན་པ་རེད། གཏན་ཚིགས་ཟེར་ཡ་དེ་ག་འདྲ་ཞིག་ལ་གོ་དགོས་རེད་ཟེར་ན། རྒྱུ་མཚན་ལ་གོ་དགོས་རེད། མདོར་ན་རྒྱུ་མཚན་བཅས་ལ་གོ་དགོས་རེད་ཟེར་བྱས་དེ་མར་བྲིས་བཞག་འདུག་ཨ། གཏན་ཚིགས་ཟེར་ནའི་རེད། རྒྱུ་མཚན་ཟེར་ནའི་རེད། དོན་དག་གཅིག་པ་གཅིག་རྐྱང་རེད་ད། རྒྱུ་མཚན། གཏན་ཚིགས། རྟགས། ཚད་མ། རིགས་པ། སྒྲུབ་བྱེད། གོ་བྱེད། ཤེས་བྱེད་ལ་སོགས་པ་ག་རེ་བེད་སྤྱོད་བཏང་བ་ཡིན་ནའི་གང་ལྟར་དོན་འདི་གོ་བར་བྱེད་པའི་གི་སྒྲ་ཅིག་ལ་ཡ་ད། རྟགས་མཚན་ཅིག་ལ་ཡ་ད་གོ་དགོས་པ་རེད། ད་གཏན་ཚིགས་འདྲེན་པ་ཁ་སང་མར་ཞུས་པ་རེད། ད་རྒྱུ་མཚན་ཅིག་བཤད་པའི་གི་ཐོག་ནས་རང་གི་བཤད་བྱའི་ནང་དོན་དེ་གསལ་བར་བྱེད་པ་ཟེར་ཡ་ཅིག་ལ་ཨ་ནི་གཏན་ཚིགས་འདྲེན་པ་ཟེར་ཡ་ཆགས་པ་རེད། ད་རྒྱུ་མཚན་ཁ་སང་ཞུས་པ་ནང་བཞིན་རེད། སྐད་ཆ་བཤད་པའི་གི་ནང་དོན་ནས་ང་ཚོ་རྒྱུ་མཚན་གསལ་བར་བྱེད་ཡ་གི་སྒྲ་དེ་ཨ་ནི་སྐད་ཆའི་ནང་དོན་ལ་ཙང་ཙང་ཟེར་ཡ་ཅིག་བེད་སྤྱོད་གཏང་གི་ཡོད་པ། བྱས་ཙང་། ཟས་ཙང་། ཕྱིན་ཙང་ཟེར་བྱས་ཙང་ཙང་ཟེར་ཡ་དེ་ང་ཚོ་ཁ་སྐད་ནང་ལ་ཡ་ད་རྒྱུ་མཚན་གསལ་བྱེད་ཀྱི་སྒྲ་རེད། འདི་ཆགས་རེད། དེ་ཡིན་དུས་ང་ཚོའི་སྐད་ཆའི་ནང་འདུག་སེ་བེད་སྤྱོད་བཏང་བསྡད་ཀྱི་རེད་པ། གང་ཟེར་དགོས་རེད། སྨན་དུས་ཐོག་ཟས་ཙང་ཨ་ནི་ན་ཚ་དྲག་སྐྱེད་བྱུང་བ་རེད་ཟེར་ཡ་སྐད་ཆ་ཡོད་རེད་པ། སྨན་དུས་ཐོག་ཟས་ཙང་ན་ཚ་དྲག་པ་རེད་ཟེར་ཡ་སོགས་ཅིག་རེད། ད་ང་ཚོ་དེའི་ནང་ལ་ཡ་ད་ཁ་སྐད་འགྲོས་བྱས་པ་ན་དེ་ལ་ཡ་ཙང་ཟེར་ཡ་བྱས་འདུག་སེ་བེད་སྤྱོད་གཏང་གི་ཡོད་པ། སྨན་ཟས་ཙང་ནད་དྲག་སྐྱེད་བྱུང་བ་རེད་ཟེར་ཡ། འདི་ཙང་ཁ་སྐད་འདི་རྒྱུ་མཚན་གསལ་བྱེད་ཀྱི་སྒྲ། ད་འདི་ཕ་གིའི་ཡི་གེ་ཡིག་ཐོག་ནས་ཕར་ཅིག་རྒྱུ་མཚན་གསལ་བྱེད་ཀྱི་སྒྲ་དེ་མར་བྲིས་ཡོང་དུས་ཨེ་ཕ་གིའི་བྱེད་སྒྲའི་སྐབས་སུ་ལ་ཡ་ཨ་ནི་ས་མཐའ་ཅན་གྱི་ཨི་ལྡན་རྣམ་དབྱེའི་སྐབས་སུ་སྨན་ཟས་པས་ཟེར་བྱས། འ་གི་གུ་འི་ས་འིས་ཡོད་རེད་པ། དེ་འ་གི་གུ་འི་ས་འིས་བསྡུས་པས་པ་ས་པས་ཟེར་བྱས། སྨན་དུས་ཐོག་ཟས་པས་ནད་དྲག་སྐྱེད་བྱུང་ཟེར་ཡ་དེ་ཨ་ནི་ང་རང་ཚོ་ཁ་སྐད་ནང་ལ་ཡ་ད་དེ། རྒྱུ་མཚན་གསལ་བྱེད་ཀྱི་སྒྲ་དེ་ཆགས། རྒྱུ་མཚན་གསལ་བྱེད་ཀྱི་སྒྲ་ཆགས། ད་ཡིན་ནའི་འདུག་སེ་བྲིས་པ་ནི་འགྲིག་གི་ཡོད་མ་རེད། ག་ཡིན་ཟེར་ན་རྒྱུ་མཚན་དེ་ཨ་ནི་རང་གི་བརྗོད་བྱའི་དོན་ལྷག་མ་རེད། ད་ལྟ་དེ་ལྷག་བཅས་ཟེར་དུས་སྒོ་ནས་ལྷག་མ་དེ་ལ་གཏན་ཚིགས་དང་དབྱེ་བ་ཟེར་ཡ་དེ་ལྷག་མ་དེ་ཆགས་དགོས་རེད་པ། ད་ལྟ་དེ་ཨ་ནི་ཚིག་ཕྲད་ཀྱི་རྒྱུ་མཚན་དེ་ཚིག་ཕྲད་ཀྱི་སྔོན་ལ་ཡང་བཀོད་བཞག་འདུག་ག། དེ་དུས་གང་ཟེར་དགོས་རེད། ད་ལྟ་ལྷག་བཅས་ནང་དོན་དེ་ཆགས་ཀྱི་ཡོད་མ་རེད། ད་ལྷག་བཅས་ནང་དོན་དེ་བཟོ་ཡ་ལ་ཡ་གང་ལྟར་ཁ་སང་ཞུས་ཚར་རེད། བྱེད་སྒྲ་རྒྱུ་མཚན་གྱི་དོན་སྟོན་པ་ལ་ཡ་འཇུག་པའི་གི་དཔེ་ཚང་མ་ཚུར་མགོ་དེ་འདྲ་ཞིག་ཀློག་བྱས། སྔ་ཕྱི་གོ་ལྡོག་བྱས། ཨ་ནི་དེ་ལ་ཡ་གང་ཟེར་བ་ལྷག་བཅས་ཀྱི་ཕྲད་ཅིག་བརྒྱབ་ཡོད་ན་ཨ་ནི་གང་ཟེར་བ་ལྷག་བཅས་ཕ་གིའི་གང་ཟེར་བ་གཏན་ཚིགས་འདྲེན་པའི་དཔེར་ཆགས་འགྲོ་གི་རེད་ཅེས། ད་དཔེ་བརྗོད་ད་ག་རང་ཁ་སང་འདུག་བྲིས་ཡོད་རེད་པ། ད་སྨན་དུས་ཐོག་ཟས་པ་དེ་རྒྱུ་མཚན་རེད། རྒྱུ་མཚན་རེད་པ། རྒྱུ་མཚན་རེད། དེ་ལ་བརྟེན་ནས་བྱུང་ཡ་དེ་ནད་དྲག་སྐྱེད་བྱུང་བ་རེད་ཟེར་ལབ་པ་རེད། དེ་ཡིན་དུས་རྒྱུ་མཚན་དེ་རང་གི་བརྗོད་བྱའི་དོན་ལྷག་མ་ཆགས་དགོས་ཀྱི་ཡོད་ཙང་ད། ནད་དྲག་སྐྱེད་བྱུང་ཟེར། སྨན་དུས་ཐོག་ཟས་ཟེར་ཡ་དེ་རྒྱུ་མཚན་དེ་བར་བཞག་དང་། ནད་དྲག་སྐྱེད་བྱུང་སྟེ། བྱུང་བའི་ད་རྒྱུ་མཚན་ཡར་དྲངས་པ་རེད། རྒྱུ་མཚན་ག་རེ་ཆགས་པ་རེད་ཟེར་ན། རྒྱུ་མཚན་སྨན་དུས་ཐོག་ཟས་པ་ལ་བརྟེན་ནས་ནད་དྲག་སྐྱེད་བྱུང་བ་རེད་བྱས་བྱས། གང་ལྟར་དེ་བྱེད་སྒྲ་རྒྱུ་མཚན་དོན་སྟོན་པ་ལ་འཇུག་པའི་གི་དཔེ་དེ་ཨ་ནི་ཚིགས་བཅད་སྔ་ཕྱི་གོ་ལྡོག་བྱས་ལྷག་བཅས་ཀྱི་ཕྲད་དེ་སྦྱར་བས་ན། ཨ་ནི་ག་ཟེར་བ་དམ་བཅའ་ལྷག་ག་ཟེར་བ་གཏན་ཚིགས་འདྲེན་པའི་དཔེ་ཆགས་འགྲོ་བ་རེད། གཏན་ཚིགས་འདྲེན་པའི་དཔེ་ཆགས་འགྲོ་བ་རེད། འདི་ཁ་གསལ་ཞུ་དགོས་ཡ་དེ་རྒྱུ་མཚན་ག་རེ་ཆགས་པ་རེད་ཟེར་ན། ང་རང་ཚོ་ནང་དོན་རིག་པ་སློབ་སྦྱོང་མ་གནང་མཁན་ཡིན་པས་ན། དེ་ལ་ཡང་གོམས་འདྲིས་མེད་པས་ན། ཨ་ནི་བི་གའི་གཏན་ཚིགས་འདྲེན་པའི་དཔེ་ཟེར་ཡ་དེ་བྲིས་དགོས་དུས་ཏོག་ཙམ་སྐུ་ངལ་འཕྲད་ཀྱི་རེད། སྐུ་ངལ་འཕྲད་ཀྱི་རེད། དེ་ཡིན་དུས་ཁྱེད་རང་ཚོ་འདི་སྐུ་ངལ་མ་འཕྲད་ཡ་དོན་དག་ལ་ཡ། ཨ་ནི་གཏན་ཚིགས་འདྲེན་པའི་དཔེ་དེ་ང་རང་ཚོ་ཁ་རྒྱུན་ནང་ལ་ཡ་བྱེད་སྒྲ་རྒྱུ་མཚན་དོན་སྟོན་པ་ལ་ཡ་འཇུག་གི་དཔེ་གཅིག་གི་སླེབས་དགོས། དེ་སྐད་ཆའི་ནང་ཁ་རྒྱུན་ནང་གཙང་གཙང་ཞེས་ལབ་ཅིག་སྐད་ཆ་བརྗོད་པ་ཞིག་བཟོས་འགྲོ་གི། འདིའི་དཔེ་བརྗོད་དེ་ཚིག་སྔ་ཕྱི་གོ་ལྡོག་བྱས། ཨ་ནི་ལྷག་བཅས་ཀྱི་ཕྲད་ཅིག་སྦྱར་བཞག་པས་ན་བྱེད་སྒྲ་རྒྱུ་མཚན་དོན་སྟོན་པ་ལ་ཡ་འཇུག་གི་དཔེ་ཆགས་ཀྱི་འདུག་བསམ་པའི་བི་གའི་བསམ་བློའི་ནང་བང་རེ་ཅིག་ཡོད་པས་ན། ཨ་ནི་དཔེ་བརྗོད་བྲིས་ཡ་ལ་རྫོགས་ཡ་ཁྱོན་ནས་ཡོད་མ་རེད། དཔེ་བརྗོད་བྲིས་ཡ་རྫོགས་ཡ་ཁྱོན་ནས་ཡོད་མ་རེད། ད་ནང་དོན་རིག་པ་བི་གའི་སློབ་སྦྱོང་གནང་མཁན་ཡིན་པས་ན། གཏན་ཚིགས་འདྲེན་པའི་དཔེ་ལས་ད་བི་གའི་འབྲས་རང་མ་དམིགས་པའི་རྟགས་ཡང་དག་བི་གའི་ཅིག་རྟགས་ཆོས་དོན་གསུམ་ཚང་བའི་གི་སྦྱོར་བ་ཡང་དག་རྟགས་སྣང་ག་རེ་བཀོད་པའི་གནས་ལས་གང་ལྟར་གཏན་ཚིགས་འདྲེན་པའི་དཔེ་ཆགས་འགྲོ་གི་རེད། སྒྲ་ཆོས་ཅན་མི་རྟག་སྟེ་བྱས་བྱས། ཨ་ནི་ལྷག་བཅས་ཀྱི་ཕྲད་རྒྱག་དགོས་འདུག་ཨ། འདི་གི་ལྷག་བཅས་ཕྲད་རྟགས་འགྲེང་བུ་སྟེ་ཟེར་ཡ་འདི་ག་རེ་དྲངས་དགོས་རེད་ཟེར་ན། རྒྱུ་མཚན་ཅིག་བཤད་ཡ་ཆེད་དུ་རྒྱུ་མཚན་དྲངས་དགོས་རེད། བྱས་པ་ཡིན་པའི་ཕྱིར། བྱས་པ་ཡིན་པའི་རྒྱུ་མཚན་ལ་ཡང་བརྟེན་ནས་སྒྲ་མི་རྟག་པ་ཡིན་པ་གོ་བར་བྱེད་ཀྱི་ཡོད་ཙང་། ཨ་ནི་གོ་བར་བྱེད་པ་དེ་ལྷག་བཅས་ཕྲད་ཡ་ཚུར་འདྲེན་པ་རེད། དེ་ཡིན་དུས་གཏན་ཚིགས་འདྲེན་པའི་དཔེ་ལ་ད་སྐུ་ངལ་མེད་པ་བྱས། སྐུ་ངལ་མེད་པ་བྱས། ད་འདིའི་རིགས་འདི་ཏོག་ཙམ་སྐུ་ངལ་འཕྲད་ཀྱི་རེད། འདི་ང་རང་ཚོ་ཁ་རྒྱུན་ནང་ལ་ཡང་འཚོལ་ཡ་རེད། ད་སྐད་ཆའི་འགྲོས་ནང་ལ་དཔེར་ན་ཆ་བཞག་ན་འདི་འདྲའི་རིགས་བྱུང་གི་རེད་བ། གང་ཟེར་དགོས་རེད། གང་ཟེར་དགོས་རེད། འཕྲོད་བསྟེན་ཡག་པོ་བྱས་ཙང་ལུས་པོ་བདེ་ཐང་བྱུང་བ་རེད་ཟེར་ཡ་ཅིག་ཡོད་རེད་བ། འཕྲོད་བསྟེན་ཡག་པོ་བྱས་ཙང་ལུས་པོ་བདེ་ཐང་བྱུང་བ་རེད་ཟེར་ཡ་སྐད་ཆ་ཅིག་ཡོད་རེད་བ། ད་དེ་ལས་ཙང་ཟེར་དུས་རྒྱུ་མཚན་ཅིག་དཔེ་འདྲེན་པའི་གི་སྦྱོར་བ་ཅིག་ག་ཟེར་རེད། བརྗོད་པ་ཅིག་བཤད་བསྡད་ཀྱི་འདུག་ཨ། འཕྲོད་བསྟེན་ཡག་པོ་བྱས་ཙང་ཨ་ནི་ལུས་པོ་བདེ་ཐང་བྱུང་བ་རེད་ཟེར་ཡ་སྐད་ཆ་ཡོད། ད་དེ་བྱེད་སྒྲ་རྒྱུ་མཚན་དོན་སྟོན་པ་ལ་འཇུག་པའི་དཔེ་བཟོས་པས་ན། འཕྲོད་བསྟེན་ཡག་པོ་བྱས་པས། ད་ག་རང་འཇགས་བྲིས་ཤེས་རྒྱུ་རེད། འཕྲོད་བསྟེན་ཡག་པོ་བྱས་པས། ཨ་ནི་ལུས་པོ་བདེ་ཐང་བྱུང་བྱས་བྱས། བྱེད་སྒྲ་རྒྱུ་མཚན་དོན་སྟོན་པ་ལ་འཇུག་པའི་དཔེ་ཆགས། དཔེ་བརྗོད་ད་ག་རང་ད་ཅིག་གཏན་ཚིགས་འདྲེན་པའི་དཔེ་ལ་ཡ་སུ་བཟོ་དགོས་ན་རྒྱུ་མཚན་ཅིག་ཡོད་རེད། དེ་རྒྱུ་མཚན་ཅིག་བཤད་དུས་གཏན་ཚིགས་དྲངས་དགོས་རེད། གཏན་ཚིགས་དྲངས་ཟེར་ཡ་དེ་རྒྱུ་མཚན་ཚུར་འདྲེན་པ་ཞིག་ལ་ཡ་གོ་ཡ་རེད་ད། ད་ད་ལྟ་འདིའི་ཁ་ཐུག་ལ་ཡ་ཨ་ནི་འཕྲོད་བསྟེན་ཡག་པོ་བྱས་པ་དེ་རྒྱུ་མཚན་རེད། རྒྱུ་མཚན་དེ་རང་གི་བརྗོད་བྱའི་དོན་ལྷག་མ་ཆགས་པ་རེད། ལྷག་མ་ཆགས་པ་དེ་ལྷག་བཅས་ཀྱི་ཕྲད་ཀྱིས་ཚུར་འདྲེན་དགོས། ཨ་ནི་ག་རེ་ཆགས་པ་རེད་ཟེར་ན། ད་ལུས་པོ་བདེ་ཐང་བྱུང་སྟེ། བྱས་བྱས་ད་ལུས་པོ་བདེ་ཐང་བྱུང་། ལུས་པོ་བདེ་ཐང་བྱུང་བའི་གི་རྒྱུ་མཚན་ག་རེ་ཟེར་ན། ཨ་ནི་འཕྲོད་བསྟེན་ཡག་པོ་བྱས་པའི་རྒྱུ་མཚན་ལ་བརྟེན་ནས་བྱུང་བ་རེད་ཟེར་ཡ་ཤེས་དགོས་རེད་བ། ལུས་པོ་བདེ་ཐང་བྱུང་སྟེ། བྱས་བྱས་ཨ་ནི་ས་བཏགས་རྟགས་འགྲེང་བུ་སྟེ་བྲིས། ལུས་པོ་བདེ་ཐང་བྱུང་སྟེ། འཕྲོད་བསྟེན་ཡག་པོ་བྱས་པས་སོ། ལབ་བྱེད་དུས་ད་གང་ཟེར་དགོས་རེད། ད་འདི་ག་རེ་ཟེར་དགོས་རེད། གཏན་ཚིགས་འདྲེན་པའི་དཔེ་ཆགས་པ་རེད། ད་གཏན་ཚིགས་འདྲེན་པའི་དཔེ་ཆགས་པ་རེད། ད་ནང་བཞིན་ད་སྐད་ཆའི་ནང་ལ་ཡ། དེ་འདྲ་ཡོང་གི་རེད་བ། གང་ཟེར་དགོས་རེད། ཨ་ནི། ཆང་རག་ཚོད་མེད་བཏུང་ཙང་ར་བཟི་བ་རེད་ཟེར་ཡ་ཁྱོད་རང་། ཆང་རག་ཚོད་མེད་བཏུང་ཙང་ར་བཟི་ཟེར་ལབ་ཡོང་གི་འདུག་དེ་དུས་ད་བྱེད་སྒྲ་རྒྱུ་མཚན་དོན་སྟོན་པ་ལ་འཇུག་པའི་དཔེ་བཟོས་བཞིན་དུས་སྒོ་ནས། ཆང་རག་ཚོད་མེད་བཏུང་བས། བཏུང་བས་ཟེར། ད་ཡིན་བའོ་ཏ་ཞབས་ཀྱུ་བཏུང་ང་བཏུང་ཟེར་དུས་འདས་པ་བྲིས་ཡོད་ན་བ་ས་བས་བྲིས་རྒྱུ་རེད། ཡང་རིགས་མཁས་པ་རིགས་གཅིག་གིས་བའོ་ཏ་ཞབས་ཀྱུ་བཏུང་ང་ས་བཏུང་ཟེར་དུས་འདས་པ་འདི་བྲིས་མཁན་ཡོད་རེད། དེ་ཡིན་ན་བཏུང་བས་ཆགས་འགྲོ་རེད་བ། ཆང་རག་ཚོད་མེད་བཏུང་བས་ར་བཟི་ཟེར་བྱས་བྱེད་སྒྲ་རྒྱུ་མཚན་དོན་སྟོན་པ་ལ་ཡང་འཇུག་པའི་དཔེ་ཆགས། དཔེ་བརྗོད་ད་ག་རང་ད་ཚུར་སྔ་ཕྱི་གོ་ལྡོག་བྱས་ར་བཟི་སྟེ་ཟེར་ལབ་དགོས་རེད་བ། ར་བཟི་བ་ཟེར། ར་བཟི་སྟེ་ཆང་རག་ཚོད་མེད་འཐུང་བས་སོ་ཞེས་བྱས་འདི་ཆགས། བྱས་ཙང་ད་ག་ནང་བཞིན་ད་དཔེ་བརྗོད་རྫོགས་ཡ་ཁྱོན་ནས་མ་རེད། སྐད་ཆའི་ནང་ཕ་གིའི་ག་འདྲས་བཤད་པ་ཡིན་ནའི་སྐད་ཆའི་ནང་དོན་དེ་ནས་རྩད་ཆོད་པ་ཡིན་ན་ཚུར་བཟོ་རྒྱུ་ལས་སླ་གི་རེད། ད་ག་ནང་བཞིན་ཨ་ནི་ཁྲིམས་འགལ་བྱས་ཙང་ཉེས་ཆད་ཕོག་པ་རེད་ད་ཟེར་ཡ་བྱེད་བ། ཁྲིམས་འགལ་བྱས་ཙང་ཉེས་ཆད་ཕོག་པ་རེད། ད་དེ་ལ་ཡ་བྱེད་སྒྲ་རྒྱུ་མཚན་དོན་སྟོན་པ་ལ་ཡ་འཇུག་གི་དཔེ་བཟོས་དུས་སྒོ་ནས་ཁྲིམས་འགལ་བྱས་པས་ཉེས་ཆད་ཕོག་ད་ལྟ་དཔེ་བརྗོད་ད་ག་རང་ཚོ་སྔ་ཕྱི་གོ་ལྡོག་བྱས། ཨ་ནི་གང་ཟེར་དགོས་རེད། ཚིག་སྔ་ཕྱི་གོ་ལྡོག་བྱས་ད་ད་ལྟ་དེ་གཏན་ཚིགས་འདྲེན་པའི་དཔེ་བཟོས་ཡོང་དུས་སྒོ་ནས། ཨ་ནི་གང་ཟེར་ཉེས་ཆད་ཕོག་སྟེ། ཁྲིམས་འགལ་བྱས་པས་སོ་ལབ་བཤད་དུས་ད་རྒྱུ་མཚན་གཏན་ཚིགས་འདྲེན་པའི་དཔེ་ཆགས་པ་རེད། འོ་འདུག་སེ་རེད། བྱས་ཙང་ད་ད་ལྟ་དེ་ཁ་སང་ནག་པང་སྒང་གཅིག་མ་གཏོགས་བྲིས་པ་དེ་ནང་བཞིན་ད་སྐད་ཆའི་འགྲོས་ནང་ནས་ཡང་སོ་སོ་གིས་ཕ་གིའི་ཞིབ་འཇུག་གནང་བྱས་ཨ་ནི་དཔེ་བརྗོད་བཟོས་གནང་རེད། ཡ་ད་བསྟན་འཛིན་དྲན་པས་ཞུས་ཟིན་པ་རེད། བསྟན་འཛིན་དྲན་པའི་དཔེ་བརྗོད་དེ་ཞུས་ཟིན་པ་རེད། ཡ་ད་ད་ག་ནང་བཞིན་ད་དབྱེ་བ་དྲན་པ་ཟེར་བྱས། ད་དབྱེ་བ་ཟེར་ཡ་དེ་རང་གི་བརྗོད་བྱའི་དོན་ལྷག་མ་དེ་ད་དབྱེ་བ་ཆགས་རེད། དབྱེ་བ་ཟེར་དུས་ག་རེ་ཆགས་ཟེར་ན་ཁ་གྲངས་དང་རྣམ་གྲངས་དང་གྲངས་ཀའི་རྣམ་གཞག་ཅིག་ལ་ཡ་དབྱེ་བ་གོ་དགོས་རེད། ད་ཁ་གྲངས་ཅིག་ལ་ཡ། རང་གིས་གང་དམ་བཅས་པའི་གི་ནང་དོན་དེ་གསལ་བར་བྱེད་ཡ། ད་གིན་རང་གིས་གང་དམ་བཅས་པའི་གི་ནང་དོན་དེ་གསལ་བར་བྱེད་ཡ་དེ་རྒྱུ་མཚན་གཅིག་གི་ཐོག་ནས་གསལ་བར་བྱས་སོང་ཨ། ད་ད་ལྟ་དེ་རང་གིས་གང་དམ་བཅས་པའི་རང་གི་བཤད་བྱའི་མར་བཤད་དགོས་ཡ་གི་ནང་དོན་དེ། རྒྱུ་མཚན་ཐོག་ནས་ཚུར་གང་སོང་རེད། རྒྱུ་མཚན་ཐོག་ནས་ཚུར་སྒྲུབ་པར་བྱེད་པ་ཟེར་ནས་རེད། གསལ་བར་བྱེད་པ་ཟེར་ནས་འདི་མིན་པ་བྱས། ད་རང་གིས་གང་དམ་བཅས་པའི་གི་ནང་དོན་འདི་ཁ་གྲངས་དང་དབྱེ་བ་ཅིག་བཤད་པའི་གི་ཐོག་ནས་ཨ་ནི་རང་གིས་གང་དམ་བཅས་པའི་གི་ནང་དོན་འདི་གསལ་བར་བྱེད་པ་ཅིག་ལ་ཡ་ད་དབྱེ་བ་དྲན་པ་ཟེར་གྱི་རེད། ད་དབྱེ་བ་དྲན་པ། ད་དབྱེ་བ་དྲན་པ་ཟེར་ཁ་གྲངས་ཅིག་བཤད་རྒྱུ་རེད། ཁྱེད་རང་ཚོ་དབྱེ་བ་ཟེར་དུས་ནམ་སང་ཅི་ཡི་ག་འདྲ་ཞིག་གོ་དགོས་ན་བསམ་བྱས་ཕ་གི་ཐུགས་རྨོངས་ཅིག་ཞུ་དགོས་མ་རེད། ཁ་གྲངས་ཟེར་ད། རྣམ་གྲངས་དང་དབྱེ་བ་ཟེར་ཡ། ཁྱད་པར་ཟེར་ཡ་འདི་འདྲ་ཅིག་ལ་གོ་དགོས་རེད། གོ་བྱུང་ང་། ད་ག་རེ་ཆགས་པ་ཟེར་ན། ད་གང་ལྟར་ཕ་གི་གྲངས་འདྲེན་ཡོད་པའི་གི་རྣམ་གཞག་གང་ལྟར་གཉིས་ལས་མང་བ་དུ་མ། དེ་འདྲས་ཀྱི་ཁ་གྲངས་ཡོད་བསྡད་པའི་གི་རྣམ་གཞག་ཚང་མ་ལོག་ལོག་ད་དཔེ་བརྗོད་འདི་བཟོ་ཡ་རེད། དཔེར་ན་ད་ང་རང་ཚོ་ཨ་ལས་ཅིག་བོད་ཀྱི་ཡིག་གཟུགས་ལ་ཡ་བྲིས་ལུགས་མི་འདྲ་བ་ག་ཚོད་ཡོད་རེད་ཟེར་ན། མདོར་བསྡུས་པས་ན་གཉིས་རེད་བ། དབུ་ཅན་དང་དབུ་མེད་ཟེར་གཉིས་ཡོད་རེད། བོད་ཀྱི་ཡིག་གཟུགས་ལ་ཡ་གཉིས་ཡོད་རེད། བོད་ཀྱི་ཡིག་གཟུགས་ལ་གཉིས་ཏེ་ཟེར་ལབ་བཞག་ནས་འགྲིག་གི་རེད་ཁྱེད་རང་ཚོ། བོད་ཀྱི་ཡིག་གཟུགས་ལ་གཉིས་ཏེ། ཨ་ནི་བོད་ཀྱི་ཡིག་གཟུགས་ནི་གཉིས་ཏེ་ཟེར་ནས་འདི་ནི་སྒྲ་སྦྱར་ནས་ཁྱད་ཁྱད་མ་རེད། བོད་ཀྱི་ཡིག་གཟུགས་ནི་གཉིས་ཏེ། ཨ་ནི། དབུ་ཅན་དང་དབུ་མེད་བཅས་ཡིན་ནོ་ཟེར། འོ་འདུག་ཟེར་དུས་ད་དབྱེ་བ་དྲན་པ་རེད། དབྱེ་བ་དྲན་པ་རེད། ད་དབྱེ་བ་དྲན་ལུགས་ག་རེ་ག་འདྲས་ཆགས་པ་རེད་ཟེར་ན། བོད་ཀྱི་ཡིག་གཟུགས་ལ་ཡང་གཉིས་ཡོད་ཅེས་ཁོ་རང་གི་དམ་བཅའ་དེ་རེད། བཤད་ཡག་གི་ནང་དོན་དེ་རེད། བོད་ཡིག་གཟུགས་ལ་གཉིས་ཡོད་རེད་ཟེར། ད་འོ་ན་གཉིས་ཡོད་པས་ན་གཉིས་དེ་གསལ་པོ་བཟོ་ཡག་ལ་གཉིས་དེ་ཁ་གྲངས་དེ་ཚུར་བཤད་པའི་ཐོག་ནས་ཨ་ལས་གཉིས་འདི་ཡིན་པ་རེད་བསམ་གྱི་ཕ་གི་གོ་བར་བྱེད་པ་ཟེར་ནས་གསལ་བར་བྱེད་པ་སོང་ཙང་དབྱེ་བ་དྲན་པ་ཆགས་རེད། བོད་ཀྱི་ཡིག་གཟུགས་ལ་ཡང་གཉིས་ཏེ། བོད་ཀྱི་ཡིག་གཟུགས་ནི་གཉིས་ཏེ། དབུ་ཅན་དང་དབུ་མེད་བཅས་ཡིན་ནོ་ཟེར་དུས་སྒོ་ནས་དབྱེ་བ་དེ་རེད་བ། ཁ་གྲངས་འདི་རེད། རྣམ་གྲངས་འདི་རེད། ཁྱད་པར་དུ་མ་སོང་གཉིས་ཡོད་དེ་དེ་རེད། དེ་ཡིན་དུས་སྒོ་ནས་དབུ་ཅན་དང་དབུ་མེད་ཡིན་ནོ་ཟེར་དུས་ད་ད་ག་རང་ད་དབྱེ་བ་དྲན་པ་ཆགས་རེད། གང་ལྟར་ཕ་གིའི་གྲངས་ཀྱི་རྣམ་གཞག་རེད། ཅིག་གཉིས་ལས་མང་བ་ཅིག་ཐུག་ཅིག་གྲངས་འདྲེན་ཅིག་ཡོད་ཚར་དུས་སྒོ་ནས་ཁྱེད་རང་ཚོ་དཔེ་བརྗོད་གང་ག་དེ་བཟོ་ཡོད། དཀོན་མཆོག་གསུམ་ཟེར་ཡ་དང་ཚེ་ལྷ་རྣམ་གསུམ་ཟེར་ཡ་དང་གྲངས་འདྲེན་ཡོད་པའི་རྣམ་གཞག་མང་པོ་ཡོད་རེད་བ། ང་རང་ཚོ་ཨ་འབའི་འདོད་ཡོན་སྣ་ལྔ་ཟེར་ཡ་དང་ཨ་འབའི་ཅིག་བཀྲ་ཤིས་རྟགས་བརྒྱད་ཟེར་ཡ་དེ་མང་པོ་ཡོད་རེད་བ། བཀྲ་ཤིས་རྟགས་བརྒྱད་དེ། ཨ་ནི། རྣམ་གྲངས་ག་རེ་ཡོད་པས་ན་ཁ་གསལ་བྱས་ཀྱི་མར་དེ་ནང་བཞིན་གྱི་མར་བྲིས་ན། དབང་པོ་ལྔ་སྟེ་ཞེས་ལབ་དགོས་རེད་བ། ད་ག་ནང་བཞིན་སྒོ་ལྔའི་དབང་པོ་ལྔ་སྟེ་ཞེས་མར་བང་བྲིས་ཀྱི་མར་བྲིས། ད་ག་ནང་བཞིན་ད་ང་རང་ཚོ། སུམ་ཅུ་པའི་གཞུང་གཞིར་བཟུང་བྱས་པའི་གཞུང་དང་འབྲེལ་བ་ཡོད་པའི་ཐོག་ནས་མར་ཞུས་པས་ན་རྗེས་འཇུག་ལ་ལྟོས་པའི་ཕྲད་རྣམ་དབྱེ་དང་བཅས་པ་ག་ཚོད་ཡོད་རེད། བརྒྱད་ཡོད་རེད་བ། རྗེས་འཇུག་ལ་ལྟོས་པའི་ཕྲད་རྣམ་དབྱེ་དང་བཅས་པ་བརྒྱད་དེ་ཞེས་ཨ་ནི་ད་འགྲེང་བུ་དེ་བྲིས། བརྒྱད་པོ་དེ་གང་དང་གང་ཡིན་པའི་ནས་སླར་བསྡུ་དང་ལ་དོན་དང་ཨི་ལྡན་དང་གཟུགས་མར་བྲིས་རྗེས་ཐ་མ་ཐ་མ་ཕ་གི་ཨ་ནི་འབོད་སྒྲ་བཅས་ཡིན་ནོ་ཟེར་ལབ་བཤད་དུས་དབྱེ་བ་དྲན་པ་རེད། ངེས་སོང་ཨ། དབྱེ་བ་ཟེར་དུས་ད་དབྱེ་བ་ལས་སླ་པོ་རེད། ད་ཁྱེད་རང་ཚོ་དབྱེ་བ་ལ་ཐུགས་རྨོངས་བྱས་ཞུ་མ་ཞུ་བ་བྱས། ད་སྤྱིར་བོད་ཀྱི་ཡི་གེ་ལ་ཡང་ག་ཚོད་ཡོད་རེད་ཟེར་ན། སྤྱིར་བོད་ཀྱི་ཡི་གེ་ལ་གཉིས་ཡོད་རེད་ཟེར་ཡ་ཅིག་ཡོད་རེད་བ། གཉིས་ཡོད་རེད་ཟེར། སྤྱིར་བོད་ཀྱི་ཡི་གེ་ལ་གཉིས་ཏེ་ཟེར། ལྷག་བཅས་ཕྲད་ཅིག་བརྒྱབ་བྱས་ཨ་ནི་དབྱངས་དང་གསལ་བྱེད་ཡིན་ནོ། དབྱངས་དང་གསལ་བྱེད་བཅས་ཡིན་ནོ་ཟེར་ན་དབྱེ་བ་དྲན་པ་ཆགས་རེད་ད། འདུག་སེ་ཐུགས་ལ་ངེས་པ་ན། ད་ཕ་གིའི་ནང་དོན་རིག་པ་སློབ་སྦྱོང་གནང་མཁན་ཡིན་པ་ན་མཚན་ཉིད་གཞུང་ནང་ལ་ཡ་ད་ཕ་གིའི་ཅིག་གི་མཚན་ཉིད་དབྱེ་བ་ས་བཅད་བཅས་ཨ་ནི་ས་མཚམས་ཟེར་མང་པོ་བཤད་བསྡད་ཡོད་པ་དེ་ནས་དབྱེ་བའི་རྣམ་གཞག་གང་ཡོད་དེ་ཚང་མ་ད་དབྱེ་བ་དྲན་པ་ཟེར་ཡ་དེ་ནང་དཔེ་བརྗོད་བྲིས་ཡོང་རེད། ཁ་དོག་ལ་དབྱེ་ན་རྩ་བའི་ཁ་དོག་ཁ་དོག་ལ་དབྱེ་ན་གཉིས་ཏེ་ཟེར། རྩ་བའི་ཁ་དོག་དང་ཡན་ལག་ཁ་དོག་བཅས་ཡིན་ནོ་ཟེར་ཡོང་དུས་སྒོ་ནས་དབྱེ་བ་འདྲེན་པའི་དཔེ་བརྗོད་རེད། ཡིན་ཙང་ཨོ་འདུག་སེ་དབྱེ་བ་འདྲེན་པ་ལ་ད་ལས་སླ་པོ་ཞིག་རེད། ནང་དོན་རིག་པའི་གཞུང་ལུགས་ཟེར་མཁན་ལ་ད་རྫོགས་རྒྱུ་ཁྱོན་ནས་མེད་མཁན། རྫོགས་རྒྱུ་ཁྱོན་ནས་མེད་པ་ཅིག་བྲིས་རྒྱུ་ཡོད་རེད། ཨ་ནི་ནང་དོན་རིག་པ་ལ་ཡ་གོམས་འདྲིས་མེད་མཁན་ཡིན་པས་ནས་གང་ལྟར་ཕ་གིའི་གྲངས་ཀྱི་རྣམ་གཞག་ཕ་གིའི་གཉིས་ཚན་གསུམ་ཚན་བཞི་ཚན་ལྔ་ཚན་ག་རེ་བརྩི་རྒྱུ་ཡོད་པས་ནས་དེ་ཚོ་ཚང་མ་ལ་དཔེ་བརྗོད་བཟོ་རྒྱུ་ཡོད་རེད། འོ་ཡང་ད་དེ་དམ་བཅའ་དྲན་པ་དེ་ཕལ་ཆེར་དེ་འདྲའི་རེད་ཅེས། དམ་བཅའ་དྲན་པ་ཟེར་གྱི་མེད། ད་གཅིག་པུ་དབྱེ་བ་འདྲེན་པ་འདུག་བྱས། ད་གཏན་ཚིགས་དྲན་པ་དང་དབྱེ་བ་འདྲེན་པ་གཉིས་ཞུས་ཟིན་པ་རེད།